བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་10་དང་། ཕྱི་ལོ་2025་ལོའི་ཟླ་བ་2་པའི་ཚེས་7་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སེ་ར་བླ་སྤྱི་དང་སེ་ར་བྱེས་སྨད་གྲྭ་ཚང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ཀྱི་དོན་དུ་གང་ཉིད་སྐུ་ཚེ་ཡུན་དུ་བརྟན་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་ཕྱི་ཚེས་5་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སེ་ར་བླ་སྤྱི་ཚོགས་ཆེན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་འབྲེལ། སེ་ར་བླ་སྤྱི་དང་སེ་ར་བྱེས་སྨད་གྲྭ་ཚང་ཐུན་མོང་ནས་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་བསྟན་འགྲོ་ནི་མགོན་པོ་གང་ཉིད་དང་དམིགས་བསལ་གྱི་འབྲེལ་བ་ཡོད་སྐོར་བཀའ་སྩལ་ཞིང་། བོད་གངས་ཅན་ལྗོངས་ཀྱི་བསྟན་འགྲོའི་སྐོར་ལ་དགོངས་པ་བཞེས་སྐབས་གང་ཉིད་ལ་སྤྱན་ཆབ་འཁོར་བ་ཡོང་གི་ཡོད་སྐོར་བཀའ་སྩལ་བ་དང་སྦྲགས། མགོན་པོ་གང་ཉིད་མཆོག་ནས་མུ་མཐུད་བོད་བསྟན་སྲིད་ཀྱི་དོན་དུ་དགུང་གྲངས་བརྒྱ་དང་བཅུ་གྲངས་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་འདུག། ང་དེ་ལས་དང་སྨོན་ལམ་གྱི་འབྲེལ་བའི་ཐོག་ནས་ད་བོད་གངས་ཅན་གྱི་ཅིག་གི་བསྟན་འགྲོ་འདི་དེ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་བོད་གངས་ཅན་གྱི་ཅིག་བསྟན་འགྲོ་སེམས་ཅན་གྱི་དོན་འདི་བསམ་བློ་ཤར་ཡོང་དུས་ཙང་ནས་མིག་ལ་ཆུ་ཞགས་འཁོར་མཁན་ཅིག་གི་སེམས་ཐག་ཉེ་པོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་འདི་བར་དུ་ངའི་ངོས་ནས་ཡིན་ནའི་གང་ཡོང་ཅི་ཡོང་གི་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་བསམ་བློ་སྙིང་ཁོང་རུས་པའི་གཏིང་ནས་པའི་སེམས་ཤུགས་བསྒྲིལ་ནས་ད་བསྡད་བསྡད་ཀྱི་ཡོད། ད་དུང་ཡང་སྤྱིར་བཏང་དུ་ཚོད་དཔག་རུ་བྱས་ན་ཅིག་ལོ་བརྒྱ་དང་བཅུ་གྲངས་ཅིག་ང་སྡོད་ཡག་གི་བཟོ་ལྟ་ཡོད། ཡང་ཉིན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པའི་དགོངས་རྫོགས་མཆོད་འབུལ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་ཡང་བསྐྱངས་ཡོད་པ་རེད། དེ་ཙམ་དུ་མ་ཟད། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སེར་བྱེས་མཁས་སྙན་གྲྭ་ཚང་དང་རྫོང་དཀར་ཆོས་སྡེ་གཉིས་ཀྱི་དགེ་འདུན་པ་ཞལ་གྲངས་51་ལ་དགེ་སློང་གི་སྡོམ་པ་འབོགས་ཆོག་བཀའ་དྲིན་བསྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བཙན་བྱོལ་ཡུལ་དུ་རང་དབང་ལྡན་པའི་ཐོག་ནས་ཆོས་ལ་སློབ་གཉེར་དང་ཆོས་འབྲེལ་བཀའ་དྲིན་བསྩལ་རྒྱུ་སོགས་ཡོད་པ་ནི་སྐལ་བ་བཟང་པོ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། ཨ་ནི་རྒྱ་གར་ཕྱོགས་གཅིག་ནས་རང་དབང་ལུང་པ་རེད། ཧ་ལམ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་དེ་ཡོད་བསྡད་པ་ཞིག་རེད་ཤག། ཨ་ནི་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ང་དེ་རྒྱ་གར་ལ་ཡ་བཙན་བྱོལ་བྱེད་ཐུབ་བསྡད་དེ་ཡོད་རེད། ཨ་ནི་གང་ལྟར་རང་དབང་ལྡན་པའི་ཐོག་ནས་ད་གང་ལྟར་ཅིག་ཆོས་འཆད་ཉན་བྱེད་ཡ་བསླབ་བྱ་རྒྱག་ཡ་རོ་ཞེས་ང་རའི་སེམས་ལ་ཡོད་པ་དེ་ཚོ་བྲལ་ཏེ་རྒྱ་གར་ནང་ལ་ཡ་རང་དབང་ལྡན་པའི་ཐོག་ནས་བཤད་ཡ་ཅིག་གི་ཨེ་འདི་དགའ་པོ་ཞེ་དྲག་བྱེད་ཀྱི་འདུག། ད་སྐབས་སུ་བབ་པ་ངས་ཨེ་ནི་བསྙེན་རྫོགས་ཀྱི་མཁན་པོ་བྱས། ཨེ་ནི་ད་གྲྭ་ཚང་ད་མཁན་པོས་ཨེ་ནི་ལས་ཀྱི་སློབ་དཔོན་གནང་ཡག་བྱས། དུས་ཚོད་གཉན་འཕྲང་དེ་འདྲ་ཅིག་ལ་ཡ་ང་རང་ཚོ་བོད་སྐད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཐོག་ལ་ད་དེ་རིང་འདིར་དགེ་སློང་སྒྲུབ་ཡག་གི་གོ་སྐབས་བྱུང་བ་ཧ་ཅང་སྐལ་བ་བཟང་པོ་རེད། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཞོན་མཆོག་རྣམ་གཉིས་ནས་རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཀི་ཤན་ཀ་པུར་མཆོག་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོ་ཞུས་ཡོད་པ་རེད། དེ་ཡང་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཀི་ཤན་ཀ་པུར་མཆོག་ཉེ་ལམ་སྤྱི་ཟླ་2་པའི་ཚེས་1་ཉིན་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཐོག་ནས་ཐུགས་གསོ་ཞུས་གནང་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དམ་པ་ཁོང་གི་སྐུ་ཟླར་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། སྐུ་ཞབས་དམ་པ་ཀི་ཤན་ཀ་པུར་མཆོག་ནི་བོད་ཀྱི་བློས་ཐུབ་གྲོགས་པོ་ཞིག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཞིག་ཡིན་པ་མ་ཟད། འཕགས་བོད་གཉིས་ཀྱི་ས་མཚམས་སུ་རྒྱ་དཀར་ནག་དབར་གྱི་རྩོད་རྙོག་དེ་བོད་ཀྱི་གནད་དོན་གསལ་འདོན་གནང་མཁན་ཞིག་ཡིན་པ་གསུངས་འདུག། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྐུ་ཞབས་དམ་པ་ཀི་ཤན་ཀ་པུར་མཆོག་གི་སྐུ་ཟླར་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། དམ་པ་ཁོང་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བློ་ཕམ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་གནང་འདུག། ལྷག་པར་དུ་དཔལ་ལྡན་ཚོགས་གཞོན་མཆོག་གིས་དམ་པ་ཁོང་ནི་བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་ཞིག་ཡིན་སྐོར་གསུངས་ཤིང་། བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་ལྷོད་མེད་གནང་བར་བཀའ་དྲིན་རྗེས་དྲན་ཡང་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཧི་མ་ལ་ཡའི་རྒྱ་གར་རྒྱ་མཚོའི་རྒྱལ་ཡོངས་ཚོགས་པའི་ཚོགས་འདུ་ཐེངས་ལྔ་པའི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་ཉེ་ལམ་སྤྱི་ཟླ་དང་པོའི་ཚེས་31ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཧཱན་སི་རཱཇ་མཐོ་སློབ་ཏུ་Forum for Awareness of National Security་ཞེས་རྒྱལ་ཡོངས་བདེ་འཇགས་ཀྱི་གོ་རྟོགས་གླེང་སྟེགས་དང་ལྡི་ལི་ཧཱན་སི་རཱཇ་མཐོ་སློབ་གཉིས་ཀྱི་གོ་སྒྲིག་འོག་རྒྱ་གར་དང་ལྷོ་ཨེ་ཤི་ཡའི་རྒྱལ་ཁབ་དབར་མཉམ་ལས་ཇེ་ཆེར་འགྲོ་བའི་སྐོར་ལ་དམིགས་ཏེ། ཧི་མ་ལ་ཡའི་རྒྱ་གར་རྒྱ་མཚོའི་རྒྱལ་ཡོངས་ཚོགས་པའི་ཚོགས་འདུ་ཐེངས་ལྔ་པའི་མཇུག་བསྡོམས་མཛད་སྒོ་ཚོགས་འདུག། མཛད་སྒོའི་ཐོག་ལ་རྒྱ་གར་དབུས་གཞུང་གི་ཕྱི་སྲིད་བློན་ཆེན་ཟུར་པ་སྐུ་ཞབས་རཱཇ་ཀུ་མར་རན་ཇན་སིང་ལགས་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས། རྒྱ་གར་གྱི་གསར་འགོད་པ་རྒན་པ་དང་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་པདྨ་བྷུ་ཤན་བཞེས་མྱོང་མཁན་སྐུ་ཞབས་རཱམ་བྷ་དུར་རའི་ལགས་སོགས་གཙོ་བཞུགས་གནང་འདུག། ཚོགས་འདུ་འདིའི་ཐོག་ལ་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་གནད་དོན་སྐོར་དང་། རྒྱ་གར་དང་ལྷོ་ཨེ་ཤི་ཡའི་རྒྱལ་ཁབ་དབར་འབྲེལ་ལམ་དང་དཔལ་འབྱོར་གོང་མཐོར་གཏོང་ཐབས་ཐད་ལ་བགྲོ་གླེང་གནང་ཡོད་པ་རེད་འདུག། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་ཕྱི་ཟླ་2པའི་ཚེས་2ཉིན་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་དམ་པ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་ལྷག་པ་རྒྱལ་མཚན་ལགས་ཕྱི་ལོ་1962ལོ་ལ་སྐྱེས་ཤིང་། ཕྱི་ལོ་1985ནས་1993བར་སྲི་ཞུ་བའི་ལས་བྱེད་ཁོངས་ལ་འཛུལ་ཞུགས་ཀྱིས་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་པའི་ལས་ཁུར་ཞུས་པ་དང་། ད་ག་ནང་བཞིན་ཕྱི་ལོ་1996ནས་2000ལོའི་བར་ཆོད་གན་ངོ་བོར་བལ་ཡུལ་རྩིས་ཞིབ་ལས་ཁུངས་ཀྱི་འགན་འཛིན་དང་། ཟླ་བ་7གྱི་རིང་ལ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་རྩིས་དཔོན་གནང་འདུག། ཕྱི་ལོ་2001ལོ་ལ་རྩིས་ཞིབ་ལས་ཁུངས་ཀྱི་བཀའ་དགོངས་བཞིན་ཤེས་རིག་ལས་ཁུངས་ཀྱི་ཐེན་ཛིན་སློབ་གྲྭ་ཁག་དང་། བོད་ཕྲུག་ཁྱིམ་སྡེའི་ཡན་ལག་སློབ་གྲྭ་ཁག། ད་ག་ནང་བཞིན་རྒྱ་གར་བྱང་ཤར་མེའོ་དང་ཏེ་ཛུ། འབུམ་ལ་བསྟན་རྩིས་ཁང་ས་གནས་འགོ་འཛིན་ལས་ཁུངས་བཅས་ཀྱི་རྩིས་ཞིབ་གནང་འདུག། ཕྱི་ལོ་2014ལོ་ལ་བོད་ཕྲུག་ཁྱིམ་སྡེའི་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་གནང་ཞིང་། ཕྱི་ལོ་2024ལོར་སྐབས་17པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་162པའི་ཐོག་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་གིས་དམ་འབུལ་ཞུས་པ་དང་འབྲེལ། ལས་ཁུར་ཞུ་མུས་ཐོག་ལ་ཕྱི་ཟླ་2པའི་ཚེས་2ཉིན་དགུང་གྲངས་62ཐོག་ལ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་དང་འབྲེལ། གྲོས་ཚོགས་འཐུས་མི་སྐུ་ཞབས་ཀྲིས་ལོ་མཆོག་ཚོགས་པའི་ཚོགས་གཙོར་བསྐོ་གཞག་གནང་འདུག། དེ་ཡང་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོའི་དབུ་འབྱེད་མཛད་སྒོར་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིད་ཨོལ་ཏན་ལགས་དང་། གྲོས་ཚོགས་འཐུས་མི་ལུག་ཨེག་ཧོར་སི་ལགས། གྲོས་ཚོགས་འཐུས་མི་བྷི་ལེར་མེག་ཌོ་གལ་ལགས། གྲོས་ཚོགས་འཐུས་མི་ཇེ་སི་ཀ་མོར་ཏན་ལགས། གྲོས་ཚོགས་འཐུས་མི་སེམ་ཡོས་ལོ་གན་ལགས། གྲོས་ཚོགས་འཐུས་མི་ཌེ་ནི་ཁྲུ་གར་ལགས་བཅས་ལྷན་འཛོམས་ཐོག་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གསར་པ་སྐུ་ཞབས་ཁྲིས་ལོ་ལགས་ཀྱིས་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོའི་གསལ་བསྒྲགས་གནང་བ་དང་སྦྲགས། གྲོས་ཚོགས་འཐུས་མི་རྣམ་པས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་སྟེ། སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་བཞེས་པར་དགའ་བསུའི་འཚམས་འདྲི་ཞུས་འདུག། སྐབས་དེར་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་བར་གྲོས་ཚོགས་འཐུས་མི་རྣམ་པར་བཀའ་དྲིན་རྗེས་དྲན་ཞུས་པ་དང་འབྲེལ། དབྱིན་ཡུལ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཐུགས་ཁུར་འོག་བོད་དོན་རྒྱབ་སྐྱོར་གྱི་གནས་བབ་ཇེ་ཆེར་འགྲོ་བའི་ཡིད་ཆེས་དང་རེ་བ་ཡོད་པ་གསུངས་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་གྲོས་ཚོགས་འཐུས་མི་རྣམ་པར་ཉེ་ལམ་བོད་ནང་བྱུང་བའི་ས་ཡོམ་གྱི་གོད་ཆག་འོག་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་སྐོར་སྙན་སེང་ཡང་ཞུས་འདུག། ཐེངས་འདིའི་འདུ་འཛོམས་ཐོག་ལ་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་། སྤྱི་ཟླ་5པའི་ནང་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30འཁོར་བའི་ཉིན་མོར་ལས་འགུལ་སྤེལ་ཕྱོགས། ད་ག་ནང་བཞིན་སྤྱི་ཟླ་3པའི་ནང་ལ་དབྱིན་ཡུལ་གྲོས་ཚོགས་སུ་བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཕྱོགས་སོགས་ཀྱི་ཐད་ལ་གོ་བསྡུར་གནང་ཡོད་པ་རེད་འདུག། འདུ་འཛོམས་འདིའི་ཐོག་ལ་དབྱིན་ཡུལ་ནང་རྟེན་གཞི་བྱས་པའི་Free Tibet་ཞེས་བོད་རང་དབང་ཚོགས་པ་དང་། དབྱིན་ཡུལ་བོད་རིགས་ཚོགས་པ། བོད་དོན་ལས་འགུལ་བསྟི་གནས་ཁང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་སོགས་ཀྱི་སྐུ་ཚབ་སོགས་མཉམ་ཞུགས་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་ནས་ཨ་རི་ཁུལ་དུ་སྐོར་སྐྱོད་འགྲེམས་སྟོན་དབུ་འཛུགས་གནང་ཡོད་པ་བཞིན། གཟའ་འཁོར་འདིའི་ནང་ལ་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དུ་ས་གནས་བོད་མི་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གཙོ་བོ་གྱུར་པའི་བོད་ཀྱི་ལོ་རྒྱུས་དང་བོད་མཐོ་སྒང་གི་ཁོར་ཡུག་སོགས་ཀྱི་སྐོར་ལ་འགྲེམས་སྟོན་གནང་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་རྣམ་གཉིས་ནས་གཟའ་འཁོར་འདིའི་ཕྱི་ཚེས་4་ནས་6་བར་ཉིན་གྲངས་གསུམ་གྱི་རིང་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་འབྲེལ་གྱིས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་འབྲེལ་བའི་མཛད་འཕྲིན་དང་བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་བཅས་ཀྱི་བརྗོད་གཞི་གཙོ་བཟུང་ཐོག་པར་རིས་དང་བོད་ཀྱི་ཤོག་དངུལ་དང་ཊམ་ཀ་སོགས་དངོས་ཆས་ཁག་འགྲེམས་སྟོན་གནང་ཡོད་པ་མ་ཟད། བོད་དོན་དང་འབྲེལ་བའི་བརྙན་ཐུང་གློག་བརྙན་གཟིགས་འབུལ་ཡང་ཞུས་ཡོད་པ་རེད། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་དུ་སྒྲིག་གཤོམ་གནང་བའི་སྐོར་སྐྱོད་འགྲེམས་སྟོན་དེ་བཞིན་ནིའུ་ཡོག་སེར་བྱེས་ཆོས་ཚོགས་ཀྱི་དབུ་འཛིན་ཆོས་འཁོར་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་འདུག། ཕྱི་དྲིལ་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་རྣམ་གཉིས་ནས་མུ་མཐུད་ཟླ་བ་འདིའི་ཚེས་8་ནས་13་བར་མི་ནི་སོ་ཊ་དང་། ཕྱི་ཚེས་15་ནས་20་བར་ཝིས་ཀོན་སན། ཕྱི་ཚེས་21་ནས་22་བར་ཤི་ཀ་གོ་བཅས་ས་གནས་སོ་སོའི་བོད་རིགས་སྤྱི་མཐུན་ཚོགས་པ་དང་མཉམ་འབྲེལ་གྱིས་སྐོར་སྐྱོད་འགྲེམས་སྟོན་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།